Good morning. ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། Welcome back to Phuchap channel. ཨ་ནི་ད་དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ང་ད་དེ་རིང་དྷ་རམ་ས་ལ་འགྲོ་ཡིན་ར། མི་ཁྱེར་འགྲོ་ཡིན། ཨ་ནི་ད་ཡར་མ་ན་ལི་ལ་འགྲོ་ཡིན། མི་ལེན་ག་འགྲོ་ཡིན་པ། དང་པོ་བརྙན་ཐུང་འདི་ཚོ་ནི་ཡག་པོ་ལྟ་ཤག་ཨ་ནི་འོ་དེ་ངས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད། འོ་དེ་འདྲ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་རོ། དྷ་རམ་ས་ལ་འགྲོ། ད་དེ་རིང་འགྲོ། ཨ་ནི་དེ་རིང་བསྡད་རེད། ཨ་ནི་སང་ཉིན་གོང་ས་མཆོག་ཁོང་ཚོ་ད་ཁོང་ཚོ་ལ་གོང་ས་མཆོག་མཇལ་ཁ་རག་འདུག་སང་ཉིན་གཟའ་ཟླ་བ་ལ། ཨ་ནི་གཟའ་ཟླ་བ་ཞོགས་པའི་མཇལ་ཁ་དེ་རྗེས་ཨ་ནི་མར་ཡོང་ཡ་རེད། དེ་རིང་དྷ་རམ་ས་ལ་བསྡད་ཡིན་པ། ད་དེ་རིང་ང་འགྲོ་ཡ་རེད་སྙིང་རྗེ། ཨ་ནི་མོ་རང་གཅིག་པོ་ཞིག་བསྡད་རེད། སྐྱེ་དམན་གཅིག་པོ་ཞིག་རོ། ཨ་ནི་སྐྱེ་དམན་སྙིང་རྗེ། མོ་རང་གཅིག་པོ་ཞིག་ཐེར་ལས་ཞོར་རོ་དེ་ལས་ད་ཡོད་ན་མེད་ན་རེད། བཀག་ས། ཇ་བཏུང་ས་ད་དེ་ཡོད་ས་ཡོད། ཁོང་ཚོ་ཕ་ན་ཡོད་དེ། ཁོང་ཚོ་ཕ་ཁ་ལག་ཡོད་ཁྱེར་བོར་དེ་ལ་ཡོད། སྒོར་མོ་110་རེད། 120་རེད་ཅིག་རེད། དལ་བ་ད་པུ་ར་ར་ཡོད་རེད། ད་ང་ཚོ་ཡོད་ན་མེད་ན་རེད། བཀག་ས་དེ་འདི་ག་རང་རེད། ངས་མོ་ར་ཕ་ལངས་ས་རེད། འོ་དེ་པ་ཐར་པ་ཐར་པ་ཐར་ལབ་ན་རེད་འགྲིག་གོ་རེད། ནར་ལ་ལབ་ན་འགྲིག་གོ། འདི་ག་རང་རེད་བཀག་ས་ཞོ། ང་ཚོ་བ་ཞིག་མེད། ད་དེ་ལས་ཟེར་ད་དེ་ས་ཆ་ད་ཚང་མ་ཧ་གོ་ཡོད་རོ། གོ་པལ་པུར་རེད། གོ་པལ་པུར། གོ་པལ་པུར་ཡར་ཞིག་ཡོད་ཡ། ང་ཚོ་དེ་ཟ་ས་དེ་དེ་ཡང་བཀག་ཡ་ཡོད་ན་མེད་ན་དེ་རེད། བས་དེ་བཀག་པ་ཇ་ཅིག་བཏུང་དེ། ཇ་ཅིག་བཏུང་རོ། ཨ་ནི་དེ་ནས་ཡང་སྐར་མ་20་ཙམ་ཡར་སླེབས་ཡོད་ར། ཨ་ནི་ཡར་འགྲོ་ཡ་རེད། དེ་ད་ཧ་གོ་གི་ཡོད་ཚང་མ་ས་ཆ་དེ་རོ། ཨ་ནི་ཡར་སླེབས་ས་དྷ་རམ་ས་ལ་སླེབས་ས་ན་ཨ་ནི་ཡང་སྟོན་གོ། ཨོ་ཀེ། མི་མང་པོ་འདུག་ག་ད་དྷ་རམ་ས་ལ་ལ་ཡ། ཇོ་ཏོ་ཡ་རམ་དེ་ག་འགྲོ་མ་མི་མི་འདུག་ད་ན་ཕར་རུམ་འགྲོ་ཡིན་པ། ཨ་ནི་རུམ་འགྲོ་ར་ངས་རུམ་ཏིང་གི་ཏིང་ཞིག་ལ། མི་ཞུ་འདུག་ག་ཡ། ད་མི་དཔེ་མང་པོ་འདུག་ག་འཁྲུག་པོ་འདུག་ད་དྷ་རམ་ས་ལ་དཔེ་འཁྲུག་པོ་འདུག་ག་རུམ་ལེ་ར་སྟོན་འོ་ལོ་ཉེ། རུམ་ལེ་ར་སྟོན་འོ། རང་ཅག་རོ། ད་རུམ་ལེ་ཆ་ཡོད་རོ། ཨ་ནི། དེ་མོག་མོག་ཁས་ལེན་པ། མོག་མོག་བས་ཧ་ལ་བ་དེ་ཅི་ཀེན་མོག་མོག་ཅི་ཀེན་མོག་མོག་པི་ལེ་ཊི་གཉིས་ཁས་ལེན། གྲོད་པ་ལྟོགས་དེ་ཤི་མོ་ཊ་དང་ལེ་རོ། རུམ་འགྲིག་ཤི། ད་མི་གཅིག་ཡིན་ན་ཡོ། གསང་སྤྱོད་དགོས་མེད་ན་ཡོ། གསང་སྤྱོད་དང་པང་ཁ་དགོས་མེད་ན་འགྲིག་ཤི། ཉི་མ་གཅིག་རིང་ཡིན་ན་ཡོ། སྒོར་མོ་400་རེད་ཤག་བེ་ཌི་གཉིས་འདུག་དེ། བེ་ཌི་གཅིག་དེ་དོ། བེ་ཌི་གཅིག་དེ་ག་རང་དོ། བེ་ཌི་གཉིས་འདུག་བས་ད། འདུག་སྟེ་དེ་རོ། རུམ་ཡག་པོ་འདུག་ཁྱེད་རང་ཚོ་ལ་ངས་བཞག་འོ་ར། དེ་ལ་ཡང་འདི་མི་འདུག་ད་ཨེ་ཌི་ཝན་སི་བུ་ཀིང་མི་འདུག་ག་ཅི་ན་ན། དེ། ངས་འདི་ངས་ལ་ཨེ་ཌི་ཝན་སི་བུ་ཀིང་འགྲོ་བྱེད་ཡང་ཏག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 ་སླེབས་ཡོད་ས་མ་རེད། ཨ་ནི་འོ་དེ་ཨེ་ཌི་ཝན་སི་བུ་ཀིང་ཡོད་མ་རེད་ས། ཡིན་ནའི་ཁྱེད་རང་ཚོ་ཡང་ཨིན་ཀུ་ཡ་རི་ཞིག་དང་ཡང་ཕོན་བཏང་ན་འགྲིག་གོ་ར། ག་དུས་ཡང་དེ་ལས་དེ་ཕེ་དེ་དྷ་རམ་ས་ལ་སླེབས་ན་ཡོ། གོང་ས་མཆོག་མཇལ་ཁ་ཕེབས་ཀྱི་འདུག་ཚང་མ། འོ་འདི་ཡང་དགོང་དག་ཏིས་ཁ་ལོག་ད་དགོང་དག་དེ་ཉི་མ་གཅིག་མ་ཞིག་བསྡད་མེད་ན་དགོང་དག་ཏིས་ཕྱི་པོ་བསྡད་ན་རུམ་འགྲིག་ཤག་སྒོར་མོ་400། མི་གཉིས་བསྡད་ན་འགྲིག་ཤག་དེ་ནང་ལ་ཡོ། ཏག་ཏག་འདུག་ད་གསང་སྤྱོད་ཡག་ཆེ་ལོ་རེད་ཤག་ད་ལྟ་པང་ཁ་མི་འདུག་ད་ལྟ་དེ་ལ་ད་པང་ཁ་ཏིས་ད་དགོས་འདུག་ཚ་བ་ཚོགས་འདུག་གཞན་པ་དགུན་ཁ་རོ་ན་རུམ་འགྲིག་ཤག་སྒོར་མོ་400། པང་ཁ་དགོས་མ་ར་དགུན་ཁ་མ་རེད། འོ་ནི་ཧེ་ནི་རོ་རེད། ད་ད་ཡོད་དེ་ལས་ངས་བརྙན་ཐུང་བཟོས་དགོས་དྲན་སོང་། ད་ནི་བཟོས་ཡ་རག་མ་སོང་། ལེ་ཊི་འབྱོར་སོང་། ཆུ་ཚོད་7་པ་7་དང་ཕྱེད་ཀ་ཙམ་འབྱོར་སོང་། ཨ་ནི་འོ་འདི་ཕར་འགྲོ་ཡིན་པ་ཇུས་གཏོགས་ཀུ་སྐྱ་ས་དེ་ག་འགྲོ་ད། མི་མང་པོ་བསྡད་ཤག་ར། ཨ་ནི་བཟོས་ཐུབ་མ་སོང་ཡང་དེ་སེར་པོ་རུ་མཐོང་སོང་། ཨ་ནི་འོ་བཟོས་མེད། ལམ་ཁ་ལ་ཏིས་རྫུན་མ་རུ་བཟོས་ཡིན་པ་ཏིས་ཏིས་ཞིག་བཟོས་ཡིན། སང་ཉིན་ཞོགས་པ་ད་དེ་ནི་མ་འགྲོ་ར། ཨ་ནི་ཕ་མ་ཕོ་བྲང་ཕྱོགས་འགྲོ་ར། ཨ་ནི་གཙུག་ལག་ཁང་ཕྱོགས་འགྲོ་དུས་ཨ་ནི་ལམ་ཁ་ལ་ཨ་ནི་ངས་བཟོས་གི་བཟོས་གི་བྱེད་པ། ཨ་ནི་སྟོན་གི་སྟོན་གི་བྱེད་པ་ལོ་རང་ཚོ་ལ། ཨ་ནི་རང་ཚོ་བརྙན་ཐུང་སྤྲོ་ཡོད་སྨོན་ལམ་རུ་ཡོད་རོ། ད་ཞུ་ཞུ་ད་ཟས་ཟས་མི་འདུག་ད་དགོང་དག་དེ་ཟས་འོ་དྲན་ས་ཟ་ང་སིང་མང་པོ་འདུག་གཞས་དང་པར་ཊི་འདི་ག་ལ་ད་རུབ་ཊོབ་དེ་ཚོ་ཡ་པུ་ར་འདིར་ཤ་དུག་ཚུག་དུག་ཚུག་ཨེ་འདྲ་རུ་རེ་ཤེས་རོ། ཨ་ནི་འོ་འདི་ཟ་ང་སིང་མང་པོ་འོ་ཆེན་ཟས་མེད། ད་རུམ་ལས་ད་དེ་མོག་མོག་དེ་ཟ། ཅི་ཀེན་མོག་མོག་དེ་ཟ། ཨ་ནི་བས་ཀིར་ཀེ་ཊི་ཀིར་ཀེ་ཊི་ལྟ་གི་ལྟ་གི་ཉལ་རེད། ཨ་ནི་སང་ཉིན་གོང་ས་མཆོག་མཇལ་ཁ་དེ་ཁོང་ཚོ་མཇལ་ཁ་འགྲོ་གི་རེད། ཁོང་ཚོ་མཇལ་ཚར་ཨ་ནི་མར་ལོག་འགྲོ་ར། ཨ་ནི་སྟོན་གི་སྟོན་གི་བྱེད་པ་ལོ་ལམ་ཁ་ལ། ཨ་ནི་ཚང་མ། ཡ་ད་ཁོང་ཚོ་མཇལ་ཁ་འགྲོ་ས་གཙུག་ལག་ཁང་ཕྱི་ལ་བསྡད་དེ་ཡོད། ང་གཙུག་ལག་ཁང་ཕྱི་ལ་སྒུག་བསྡད་ཡོད། ཁོང་ཚོ་ད་མཇལ་ཁ་འགྲོ་ས་གཙུག་ལག་ཁང་ལ་མི་འོ་སླེབས་ཤིག་བྱས་ཁོང་ཚོ་མཇལ་ཁ། ཁོང་དང་། ཊི་བེཊ་བྷ་ཕེ་རེད་ཤག་ཨ་ནི་ག་རེ་ཟ་ས་འདུག་ཞོགས་པ་ཡ་ཞོགས་ཇ། བག་ལེབ་འདུག་པུ་རི་འདུག་སབ་ཇི་འདུག་ཞོ་འདུག་ཇ་མངར་མོ་འདུག་བོད་ཇ་འདུག་དེ་ག་རང་གཙུག་ལག་ཁང་ཕྱི་ལོགས་དེ་རེད་དེ། གཙུག་ལག་ཁང་དེ་དོ། གཙུག་ལག་ཁང་ཕྱི་ལོགས་ཁོ་རང་། ཊི་བེཊ་བྷ་ཕེ་ལ་བྲིས་ཡོད་རེད། ཁྱེད་རང་ཚོ་ཡང་རྗེས་ལ་ཡང་མཇལ་ཁ་ཡིན་ན། ཟ་ས་ཡག་པོ་འདུག་བྷི་རེག་ཕ་སི་ཡག་པོ་འདུག་ལོ། པུ་ར་དེ་ཨ་ལུ་མ་ཇར་སེའུ་ལྗང་གུ་བུར་ཇི། མི་ཡག་པོ། གཅིག་ལ་ཡོད། ལ་ཡོད། ཡ་ཡ། གླིང་སྐོར་ལས་གླིང་སྐོར། ཐེངས་མ་དང་པོ། སྐྱིད་མྱོང་གི་འདུག་ད་གླིང་སྐོར་དེ་ཡང་ སྐྱེ་དམན་དྲན་གྱི་འདུག་སྐྱེ་དམན་བས་མིན་ད། གཞན་པ་ག་རེ། སྐྱེ་དམན་ཡོད་དྲན་གྱི་འདུག་ད་དེ་རིང་དེ་ཨ་ནི་སང་ཉིན་ལོག་འགྲོ་ཡིན་པ། གླིང་སྐོར་ཡོད། ཏིང་གི་གླིང་ཆོག་སྤུས་མང་པོ་འདུག་ད། གླིང་སྐོར་དངོས་གནས་སྐྱིད་མྱོང་འདུག་ད། གླིང་སྐོར་སྐོར་ར་རྒྱག་ཡིན། དངོས་གནས་ཡག་པོ་འདུག་འགྲོ་ཐུབ་ན་ཡག་པོ་འདུག་གླིང་སྐོར། གླིང་སྐོར་འགྲོ་མཁན་མི་མང་པོ་འདུག་རོ། ཡང་ནི་བཟོས་ཡ་ཚེར་ཟེར་སྙིང་རྗེ་མོ་བཟོས་ཟེར་ལོ། ཇོ་རེ། I love it ལ་ཇོ། གླིང་སྐོར་སྙིང་རྗེ་མོ་འདུག་རོ། ཨ་དོ་གླིང་སྐོར་འགྲོ་དེ་ད་འགྲོ་ཐུབ་ན་ཡག་པོ་འདུག་དགོང་དག་ཡ་ཞོགས་ཀས་ད་དགོང་དག་ཡོང་ཐུབ་ན་ཡག་པོ་འདུག་ཉིན་གུང་ད་ཡོང་ཡག་པོ་ཚ་པ་འོ་རོ། སེར་ཚ་པ་འོ་རོ་ཡ། སྤུས་མང་པོ་འདུག་དེ་ལ། ལེ་རོ་རེ་ཤི་དེ། གླིང་སྐོར་གྱི་མྱོང་དེ་དང་བེལ་ཀུལ། དངོས་གནས་འོ་ར། I love it ལ་ཇོ། དགེ་བ་ཟ་གི་ཟ་གི་ཡོ། སྐོར་ར་རྒྱག་གི་རྒྱག་གི། ཡག་པོ་འདུག་གླིང་སྐོར། ང་ཐེངས་མ་དང་པོ་ཡིན་ད། དམ་ས་ལ་དམ་ས་ལ་ཐེངས་མ་བཞི་ལྔ་ད་ལེན་ར། ནས་གླིང་སྐོར་དེ་འདྲ་ཐེངས་མ་དང་པོ་ཡིན། ད་དེ་ནི་ཐེངས་མ་དང་པོ་འདུག་སྐྱེ་དམན་ཡོད་དྲན་གྱི་འདུག་སྐྱེ་དམན་ཡོད་ན་ཡང་སྐྱེ་དམན་མཉམ་དུ་སྐོར་ར་རྒྱག་ཡོད་རོ། ད་སོ་སོ་གཅིག་པུ་སྐོར་ར་རྒྱག་རེ་ཤི། བྱས་རྗེས་མི་འདུག་རུམ་ན་དེ་དེ་ཉིན་ཐང་ཅིག་འདུག་གཞན་པ་ནི་ཕྱི་ལོགས་ཡར་མར་ད་བྱས་ཁང་པོ་ཞིག་མི་འདུག་སོ་སོ་ལས་ཀ་དེ་འདྲ་ལས་མི་ཁྱེར་ནས། ཨོ་དེ་ད་རུམ་ན་འདུག་དེ་ར་སྐྱིད་པོ་འདུག་མ་ད་ཏྲིས་མ་ཐོན་ལས་གང་དུ་གླིང་སྐོར་བྱེད་དོ། ཨོ་མ་ནི་པེ་མེ། མི་འདུག་ད་མི་མང་པོ་འདུག་སྐོར་ར་ཡིན་གླིང་སྐོར་འགྲོ་ནས། བོད་པ། ག་འདྲ་སྐྱིད་མྱོང་སོ་རེ། མ་ནི་པེ་མེ་ཧོ། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ད། ཚང་མ་ནང་ན་ཚ་མི་ཡོང་སྨོན་ལམ་ཡོད། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཅེ། གླིང་སྐོར་ཐེངས་མ་དང་པོ་ཡིན་པ། གླིང་སྐོར་ཡག་པོ་འདུག་ཁུ་སིམ་ཞུ་ཐུབ་ཞོར་སྐོར་ར་རྒྱག་ལ། དེ་ཨ་ཅག་གསུམ་འདུག་དོ། འདི་སྒང་ལ་གཉིས་ལ་མང་པོ་ཞིག་འགྲོ་སོང་། ཨ་ཅག་མོ་རང་ངའི་སབ་སི་ཀ་རའི་བར་ཞིག་ལོ། སྙིང་རྗེ་འདུག་སྙིང་རྗེ་མོ་འདུག་མ་ནི་པེ་མེ་ཧོ། ཨེ་འདྲ་མཐོང་ར་ང་རང་ང་ཚོ་ཁྱི་དྲན་གྱི་འདུག་ཅེ། འགྲོ་འདུག་ཅེ། ང་ང་ཚོ་ཁྱི་དྲན་གྱི་འདུག་ལེ། ང་དང་ངའི་སྐྱེ་དམན་ཡོད་ན་ཡང་ཁོང་ཚོ་སུམ་ཅུ་ཡོད་ར་ནི། སྐྱེ་དམན་དང་པུ་ར་མཉམ་དུ་གླིང་སྐོར་ལས་ཀ་བྱེད་རོགས། དེ་ནི་ཡོད་མ་རེད་ད། དྲན་གྱི་མང་པོ་པས། ཕའི་ནལ་ལི་ནང་རང་ཚ་སླེབས་སོང་ད། སྐྱེ་དམན་ཤུགས་དྲན་སྙིང་རྗེ། དཔེ་ད། ནང་རང་ཚ་སླེབས་ཕའི་ནལ་ལི་ཡོ། ཨ་ནི་ཚང་མ་བརྙན་ཐུང་དེ་ཡག་པོ་ལྟ་རོགས་བྱེད་ལ་ཡིན་པ། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་སྨོན་ལམ་ཡོད། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོ། ཨ་ནང་སླེབས་སོང་། ཨ་ནི་ད་ནང་སླེབས་ནས་སྐྱེ་དམན་མཉམ་དུ་ཡོད་འགྲོ་བཟོ་ཐུབ་ན་བཟོས་གོ་ལས་བྱེད། བཟོས་མ་ཐུབ་ན་བྱས་མེད་རོ་ད། ང་རེ། ཡ་ཡ། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་།